ད་ཕྱུ་པ་བཙོང་ས་ཚོང་ཁང་འདི་ན་རེད་དོ། འདི་ཁྲིད་དེ་ཅོ་སབ་ཇི་བཙོང་ཡོད་ཅག་འདི་དམ་དར་ཞིག་མཚན་ཉིད་ཀྱི་ཁང་པ་གསར་པ་འདི་བ་ལ། འོ་ད་ཕྱུ་པ་ག་རེ་དགོས་ཀྱི་འདུག་གོ། ཕྱུ་པ་ཉག་པ་བྱ་འདུག་ལེ། ཕྱུ་པ་པའོ་འདུག་ལེ་འདི་དེ། ད་དེ་རིང་དེ་ཚོང་ཁང་གསར་པ་ཞིག་སྒོ་ཕྱེ་འདུག་ར་དེ། ཕྱུ་པ་བལ་སྙིང་ལེན་པོ་དེ་ད། བུ་མོ་དེ་ག་འདྲ་ཡག་པོ་གོན་ཟེར་དེ། འོ་འདི་ཡ། ད་སང་ཉིན་གནངས་ཉིན་ནས་ཕེབས་ཤོག་དེ་ད་རྡ་རམ་ས་ལ་ལྷག་དཀར་གྱི་གཞས་སྣ་འཁྲབ་མཁན་ཚང་མ་དེ་ཕེབས་ད། དུག་ལོག་ག་རེ་དགོས་ཀྱི་འདུག་ས་བོད་ནས། ས་བོད་ནས་རེད་སོང་འདུག་ད། ཁ་བ་ཅན་རེད་ལས་ད་དེ། ཨ་མ་འདུག་དེ་ལས་ད་གོ་རེ་འདི་རེད། ད་སྦྱིན་བདག་ལ་ཡ་མ་མེད་ཅེ་སྦྱིན་བདག་ལ་མ་མ་བོད་ཕྲུག་དེ། ང་རང་གང་ཅི་རེད་ཞིག་ད་སྦྱིན་བདག་ཚོང་ཁང་ནང་ལ། ད་དེ་ཨ་མོ་དེ། སྙིང་རྗེ་མོ་ཞུ་དེ། ག་རེ་དགོས་འདུག་ད་དེ། ག་རེ་དགོས་འདུག་ད་འོ་ཕེབས་ཤོག་ཕེབས་ཤོག་ད། ཕྱུ་པ་འདི་ན་ཡ། བུ་མོ་གཅིག་གསུངས་དང་ཕྱུ་པ་བདེ་བོ་ལོས་འདུག་འོན་ཅུ་བདེ་བོ་འདུག་ག་འདྲ་འདུག་དཔེ་བདེ་བོ་འདུག་དཔེ་བདེ་བོ་དེ། ག་རེ་དགོས་འདུག་ར། ད་ཚོང་ཁང་མིང་ག་རེ་ན་ད་ལྟ་མིང་ཤེས་ནི་རེད། ཚོང་ཁང་མིང་ལྟ་རྒྱུ་རེད། ནོར་འཛོམས་ཚོང་ཁང་རེད། ནོར་འཛོམས་ཚོང་ཁང་། ཁ་བ་ཅན། ཨོ་ཀེ་ཚོང་ཁང་མིང་ཁ་བ་ཅན་རེད་ཟེར་ཏེ། ཨོ་ཀེ། ཨ་མོ་ད་ཡིན་ན་འདུག་ཕྱུ་པ་དཔེ་སྙིང་རྗེ་མོ་འདུག་ད། སི་ད་དེ་ནི་མ་བུ་སུ་ད་འོན་ཅུ། ང་བསྟན་ཡོང་། ད་དེ་ཕྱུ་པ་དེ་ཅིག་ཉོ་ཚར། ད་ཕྱུ་པ་ལ་ཧབ་ཏོ་ཞུ་རེ་ཤི། ད་ལྷག་དཀར་ལ་ད་ཉམས་བསྟན་ས་རེད་ལ་ཡིན། ད་རྡ་རམ་ས་ལ་ལྷག་དཀར་ལ་ད་མི་ཚང་མ་བུ་བུ་མོ་ཟེར་ནས་ཚང་མ་ཕྱུ་པ་གོན་ཅིག་ཉམས་བསྟན་ས་རེད་ད། ད་ལྟ་ཁེ་ན་ཌ་དང་ནིའུ་ཡོག་དང་དུ་བ་ལྷག་དཀར་གྱི་ཞབས་བྲོ་ཞིག་འཁྲབ་ཀྱི་འདུག་དེ་དུས་ཕྱུ་པ་སྙིང་རྗེ་མོ་ཞེ་པོ་དེ་འདྲ་གོན་འོང་ད། དེ་ནང་བཞིན་ཆགས་ས་རེད་ད། ཁེ་ན་ཌ་དང་ནིའུ་ཡོག་ཀྱང་ཁ་གཏད་ཆགས་ས་རེད་ལ་ཡིན། ཟེར་བྱས། སྐུ་ཚེ་ཞུ་དེ། རྣམ་པ་ཚོ་ལ་ཡ། བོད་སོག་གི་ཕྱུ་པ་འོན་ཅུ། བུ་མོ་དགོས་ན་བུ་མོ་བུ་ཚ་ཚང་མ་འདུག་དོ། ས་བོད་ནས་ཁྱེར་ལེན་རྒྱུ་རེད་ལ། སྦྱིན་བདག་གཞན་ལ་ཁོ་རང་རེད་སྦྱིན་བདག་ལ། མིང་ལ་ཁ་བ་ཅན་རེད་ཤག་འདི། འདུག་འདི་ཕྱུ་པ། ཕྱུ་པ་འདྲ་མིན་སྣ་ཚོགས་ཡིན། ཕྱུ་པ་འདྲ་མིན་སྣ་ཚོགས། ཕྱུ་པ་འདྲ་མིན་སྣ་ཚོགས་ཟེར་ན། སོ་རྣམ་པ་ཚོར་ཞུ་ལོ་ཀེ་ཤན་འདི་ཞུ་ད་གཙུག་ལག་ཁང་ལ་ཕེབས་ན་ད་ལམ་སང་འོ་ར་དེ་ལམ་ཁ་སུམ་མདོ་ཨ་ཞུ། དེ་ནས་མར་གླིང་སྐོར་ཕེབས་ས་དེ་ནས་མར་གླིང་སྐོར་ཕེབས་ས་བྱས། དེ་ནས་ཚུར་ནམ་རྒྱུན་ཚལ་བཙོང་ས་ཞིག་དང་། ཤར་སྐྱ་དེ་ཕེབས་དེ་དེ། ཁ་བ་ཅན་ཚོང་ཁང་རེད་ལ། འོན་ཅུ་དཔེ་ཡག་པོ་འདུག་ཕྱུ་པ་དཔེ་ཡག་པོ་འདུག་ད་ཡིན་ན། ད་ད་རིང་། ད་རིང་རང་འགོ་བཙུགས་འདི་ག་ས་སྒོ་ཕྱེས་ལྟའོ་མགྱོགས་པོ་ཕེབས་ན་མ་ཤེས་ས་བོད་ནས་ནམ་ཕེབས་རྒྱུ་རེད་ཤག་ཡང་རྫོགས་ན་ཡང་མྱང་ར་ལ་ཞིག་ནི། ད་རིང་ཕེབས་ན་དེ། སྤུས་དག་འདི་ལྟའོ། ད་དེ་ཕྱུ་པ་འོན་ཅུ་ཚོན་ཁྲ་ག་རེ་དགོས་ཀྱི་འདུག་ཕྱུ་པ་དེ་ག་རེ་དགོས་ཀྱི་འདུག་ཨན་དེ་ཡང་ཕོ་གསར་ལོ་ཆུང་ཆུང་དེ་འདྲ། སྙིང་རྗེ་མོ་དེ། ཡིན་སྦྱར་རྒྱུ་རེད་ད། ཨ་ལས་འོན་ཅུ་དང་ཁོ་གཉིས་མཉམ་དུ་སྦྱར་འདུག་ད། དེ་ཡང་ཡག་པོ་འདུག་ད། གཉིས་ཉོ་མོ། ཨ་མ་གི་བུ་སུ། ཡ། སྙིང་རྗེ་མོ་འདུག་ད། ཕུ་ཐུང་དེ། ཡང་དེ། ཨ་མ་དེ་དཀར་པོ། ཅ་ལག་ཡང་ཡག་པོ་འདུག་ཨ་ ཨ་མོ། ད་ནི་ཚ་སོང་ནས། ཆུར།